རྒྱ་ནག་ལ་ཡ་བརྡ་ལན་ག་འདྲ་ཞིག་འབུལ་ཡིན་ན། ཨ་ནི་སྲིད་སྐྱོང་མཆོག་གི་ཁ་གཏད་འོས་མི་ཡིན་ད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་བརྡ་ལན་ག་རེ་ཡིན་ན། རྒྱ་ནག་གཞུང་ལ་དེ་སྔ་ནས་ཞུས་བསྡད་པ་རེད་བ། ང་ཚོ་མང་གཙོ་ལམ་ལུགས་ཐོག་ནས་ལག་བསྟར་བྱེད་དགོས་ཡོད་རེད། བོད་མི་སྒྲིག་འཛུགས་འདི། གོང་ས་མཆོག་ནས་གསོལ་རས་གནང་བཞག་པའི་མང་གཙོ་འདི། བཙན་བྱོལ་སྒྲིག་འཛུགས་འདི་ད་ལོ་50་ང་གྲངས་ནང་ལག་བསྟར་བྱས་ཡོང་དུས་སྐབས་ལ། རྒྱ་ནག་གཞུང་ཡིན་པ་ཡིན་ནའི་ཡང་རྒྱ་ནག་ནང་ལ་མང་གཙོ་ལག་བསྟར་གནང་གི་ཡིན་ནའི་རེད། བོད་ནང་ལ་མང་གཙོ་ལག་བསྟར་གནང་གི་ཡིན་ནའི་རེད། གནང་ཐུབ་ཡ་ཅིག་རེད། གང་ཟེར་ན། ང་ཚོའི་བཙན་བྱོལ་ནང་ལ་ཡོད་པ་ཡིན་ནའི་མང་གཙོ་ལག་བསྟར་བྱེད་དུས་སྒང་ལ་བོད་དང་རྒྱ་ནག་ནང་ལ་མང་གཙོ་ལག་བསྟར་བྱེད་ཐུབ་ཀྱི་རེད། དེ་སོང་ཙང་མིག་དཔེ་བཟང་པོ་དེ་གཟིགས་རོགས་གནང་། ཨ་ནི་དེ་བས་དཔེ་ཅིག་ཡོད་རེད་བ། ང་ཚོའི་མང་གཙོ་སྒྲིག་འཛུགས་དེ་ལ་རྒྱ་ནག་གཞུང་ཉེ་བའི་ཆ་ནས་སྐྱོན་བརྗོད་བྱེད་ཀྱི་ཡོད་རེད། དེ་མཛུབ་གུ་གཅིག་ཚུར་བཙུགས་ཡོང་དུས་མཛུབ་གུ་བཞི་ཕར་བཙུགས་བསྡད་ཡོད། མཁྱེན་པ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་མང་གཙོ་ལག་བསྟར་བྱས་པ་ཡིན་ན་རྒྱ་ནག་ལ་ཕན་པ། རྒྱ་ནག་མི་མང་ལ་ཕན་པ། བོད་པ་ལ་ཕན་པ་ཡོང་གི་རེད་ཞེས་ཞུ་ཡ་ཡིན། ལགས་སོ། ཨ་ནི་ཁ་གཏད་སྲིད་སྐྱོང་འོས་མི་ལ་ཡ་དམིགས་བསལ་བརྡ་ལན་ག་རེ་ཡོད་ན། ད་ཁ་སང་སྔོན་མ་ནས་ཞུས་སོང་བ། ངེད་ཀྱི་འོས་མི། སྲིད་སྐྱོང་འོས་མི་བཞེངས་མཁན་ཚང་མ་ལ་ཨ་ནི་བྱ་བ་ལམ་འགྲོ་ཡོང་བར་ཤོག་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ད་གཟིགས་ན་འདུག་འོས་ཆ་ཤས་ལེན་པའི་སྐབས་ས་ཆ་མང་པོ་ཞིག་འགྲོ་དགོས་ཀྱི་འདུག་ཐང་ཆད་པོ་འདྲ་པོ་ཞིག་ཡོད་རེད་བ། ད་ད་ལྟ་བར་ཁོ་རང་སྐུ་གཟུགས་ཐུགས་ཅག་སྐུ་གཟུགས་ཡག་པོ་རེད་ཤག་ང་ཡང་ཐང་ཐག་ཆོད་ཡོད། ད་རང་ཞུས་ཡོད། ལགས་སོ། ཨ་ནི་ད་ལྟ་སྲིད་སྐྱོང་གི་འོས་དེ་ད་ད་ལྟ་སྤྱི་འཐུས་ཚོགས་གཙོ་ལས་ཐོག་སྤེན་པ་ཚེ་རིང་མཆོག་ཐོབ་པ་ཡིན་ན་རེད། ཨ་ནི་ད་ད་ལྟ་སྐུ་ངོ་སྲིད་སྐྱོང་ལས་ཐོག་ཁྱེད་རང་ལ་ཐོབ་པ་ཡིན་པ་ཡིན་ན་རེད། ཨ་ནི་རྒྱབ་སྐྱོར་བྱེད་མཁན་གྱི་མང་ཚོགས་དེ་ཚོ་ལ་ཨ་ནི་ཅིག་བརྡ་ལན་ལ་མ་སོང་ན་ལམ་སྟོན་ག་རེ་བྱས་ཡོད་ན། དེ་ངས་ཉི་མ་དང་པོ་ནས་ལམ་སྟོན་བྱས་ཏེ། ང་ཚོ་ཐུན་མོང་མ་ཡིན་པའི་མང་གཙོ་འདི་ལ་ཁྱད་ཆོས་གཅིག་ག་རེ་ཡོད་རེད་ཟེར་ན། ཡ་རབས་བཟང་སྤྱོད་ཐོག་ནས་ཆ་ཤས་ལེན་ཡ་འཛུལ་ཞུགས་ལེན་དཔེ་གལ་ཆེན་པོ་རེད་ཞུས་པ་ཡིན། ང་རང་རྒྱབ་སྐྱོར་བྱེད་མཁན་ལ་ཡིན་པ་ཡིན་ནའི་ཡ་རབས་བཟང་སྤྱོད་ཐོག་ནས་ཆ་ཤས་ལེན་རོགས་གནང་། ཨ་ནི་མི་མང་ལ་ཡིན་པ་ད་ག་རང་འབོད་སྐུལ་ཞུས་བསྡད་པ་ཡིན། དེ་ཡིན་དུས་སྐབས་ལ་ཨ་ནི་འོས་འཕེན་ཚར་བའི་གཞུག་གུ་ལ། ཨ་ནི་ཡ་རབས་བཟང་སྤྱོད་ཐོག་འགྲོ་དགོས་ཤིན་ཏུ་གལ་ཆེན་པོ་རེད་བསམ། གང་ཟེར་ན། ང་ཚོ་བཙན་བྱོལ་སྒྲིག་འཛུགས་མི་འབོར་ཉུང་ཤས་ཤིག་རེད། བཙན་བྱོལ་སྒྲིག་འཛུགས་ཀྱི་སྒྲིག་འཛུགས་དང་སྒྲིག་གཞི་ཡིན་པ་ཡིན་ནའི་ཡང་ད་ཁོ་དྲང་པོ་ཞུས་པ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་གཞན་དག་མང་གཙོ་ལག་བསྟར་ཕྱིན་ཆད་ལོ་བརྒྱ་ཕྲག་འགྲོ་མཁན་མཉམ་བསྡུར་བ་ཡིན་ན། ད་ལྟའི་ཆ་ལ་སྙོབ་ཀྱི་ར་མ་རེད། ང་ཚོ་ཡར་རྒྱས་འགྲོ་དང་འགྲོ་བཞིན་པ་འདི་ཞེ་དྲག་ཡག་པོ་རེད། ཡིན་ནའི་ཡང་ཐུན་མོང་མ་ཡིན་པའི་ཡ་རབས་བཟང་སྤྱོད་ཟེར་ཡ་འདི་ལ་བལྟས་བྱས་རྒྱལ་སྤྱི་རེད། རྒྱ་གར་རེད། སུ་ཡིན་ནའི་བསྔགས་བརྗོད་བྱས་ཏེ་འདི་བྱས་བསྡད་ཡོད་རེད་བ། འདི་སོང་ཙང་ད་ལན་ཡ་རབས་བཟང་སྤྱོད་ཐོག་ནས་འོས་བསྡུ་ཆ་ཤས་ལེན་མཁན་ཐོབ་པ་ཤོག་ཞེས་བྱས་ངའི་སྨོན་ལམ་གྱི་ད་ག་རང་བྱས། ཁ་སང་ངའི་གསར་འགོད་གསལ་བསྒྲགས་སྐབས་ལ་གསལ་པོ་ཞུ་ཡིན་བསམ་སོང་། ད་ད་ལན་ང་ཚོ་འོས་བསྡུ་ལས་རིམ་དང་འབྲེལ་བའི་ཐོག་ནས་ཅིག་ང་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཕྱོགས་རིས་དང་འཐེན་འཁྱེར་གྱི་གནས་སྟངས་དེ་འདྲས་དང་ཨ་ནི་ཅིག་སྡིགས་ར་བསྐུལ་ཡ་ལ་སོགས་པའི་ཡང་ལག་པ་བཀྱག་པའི་བཟོ་འདྲ་གནས་སྟངས་དེ་འདྲས་བྱུང་བསྡད་ཡོད་རེད། དེ་ཚོ་ཕྲན་དངོས་གནས་དྲང་གནས་བློ་ཕམ་གྱི་རྒྱུ་རེད། དེ་ཡིན་དུས་ངའི་རྒྱབ་སྐྱོར་བྱེད་མཁན་སུ་ཡིན་པ་ཡིན་ནའི་ད་ལྟ་སྐད་འཕྲིན་གྱི་ཚོགས་པ་མང་པོ་ཡོད་པ་དང་དེ་ཚོ་ཚང་མ་ད་ད་རིང་འོས་བསྡུའི་ལས་རིམ་ཚར་བའི་ཉིན་མོ་ནས་ཕྱིན་ནས་སྒོ་བརྒྱབ་རོགས་བྱེད་ཟེར་ནས་འདི་ཞུས་པ་ནང་བཞིན་ཕྱིན་གཅིག་གཉིས་ཅིག་སྒོ་བརྒྱབ་ཚར་ཤག་དེ་ཡག་པོ་བྱུང་ཤག་དེ་ཡིན་དུས་ད་ལྟ་ཡིན་པ་ཡིན་ནའི་ད་སྒོ་མ་བརྒྱབ་པ་ཚོ་ཡང་ཁག་ཅིག་ང་ལ་ལན་འབྱོར་ཡ་ཅིག་ལ་ད་ལྟ་སྐད་འཕྲིན་ཚོགས་པ་ཅིག་ལ་མི་500་ཡོད་པ་ཅིག་ད་ལྟ་ཉི་མ་ཁ་ཤས་ཤིག་སྒོ་མ་བརྒྱབ་རོགས་བྱེད་ཟེར་ནས་ཚོགས་མི་ཁོ་རང་ཚོ་གིས་དེ་འདྲ་བཤད་བསྡད་ཀྱི་ཡོད་ས་རེད། དེ་ཡིན་ཙང་ད་ད་ལྟ་བགྲོ་གླེང་གི་སྒང་ལ་ཡང་ད་གཞན་པ་གི་རྩུབ་པོ་དེ་འདྲ་ག་ཚོད་བཤད་པ་ཡིན་ནའི་ཡང་འདི་ངའི་རྒྱབ་སྐྱོར་བྱེད་མཁན་ངོས་ནས་ད་རྩོད་པ་རྒྱག་གི་མེད། ད་གཞས་བཏང་གི་ཡིན་ཟེར་བྱས་དེ་འདྲའི་གི་རྣམ་འགྱུར་བཟང་པོ་དེ་འདྲ་སྟོན་ཤག་དེ་ཚོ་ཡག་པོ་རེད་བསམ་གྱི་འདུག་དེ་ཡིན་དུས་སྲིད་སྐྱོང་ད་ལྟ་ལས་ཐོག་བློ་བཟང་སེང་གེ་ལགས་ཀྱི་རྒྱབ་སྐྱོར་གནང་མཁན་ཚོ་ཡིན་པ་ཡིན་ནའི་ད་ད་རིང་ང་ཚོ་ད་ལྟ་བར་དུ་ང་ཚོ་ཅིག་བརྒྱུད་རིམ་ཕྱིན་ཚར་བ་དེ་ཕྱིན་ཚར་བ་རེད། འདི་ཁོ་ད་ལྟག་ལོག་རྒྱག་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་མ་འོངས་པ་ལ་ད་ང་ཚང་མ་ལོ་གཅིག་གྱུར་བྱས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་ཨེ་ནི་ང་ཚོ་རྒྱ་ནག་ལྟ་བུ་ཁ་གཏད་དགོས་ཡ་ཟེར་མི་འདུག་ང་རང་ཚོ་ནུས་པ་ཏོག་ཙམ་ཡོད་པ་དེ་ཕར་ཁ་ཐོར་ཕྱིན་པ་ཡིན་ན་ང་ཚོ་འོས་བསྡུ་ཚར་བའི་རྗེས་ལ་ཡ་ད་ཚང་མ་ལོ་གཅིག་གྱུར་རང་བྱེད་དགོས་རེད། འོས་བླུགས་ཚར་ཡིན་པས། འོས་བླུགས་ཚར་ཡང་། ལགས་སོ། ག་འདྲ་བྱུང་སོང་། འོས་དཔེ་མི་སྲིད་པ་ཡག་པོ་བྱུང་སོང་། སྤྱིར་བཏང་བྱས་པ་ཡིན་ན་ད་ཀྱི་ལན་འབྲི་ཡ་ད་དེ་འདྲའི་གི་ཀྱི་ཟིང་ཆ་མེད་པ། མི་གང་ག་ཁུ་སིམ་སིམ། སྤྱི་ཚོགས་ཀྱི་དོ་སྣང་ཆེན་པོ། སྔོན་མ་ཡིན་ན་འོས་བླུགས་པའི་སྐབས་ལ་འདི་འདྲ་གང་ཡང་ཡོད་མ་རེད། མི་དེ་ཚོ་ཀྱི་འགྲོ་ལ་མ་འགྲོ་ཀྱི་དང་པོ་ནས་དཔྱ་ཁྲལ་གྱི་དངུལ་སྤྲད་ཡ་ད་དེ་འདྲ་མ་འབྱོར་བྱས། ཨ་ནི་ཁ་ཐོག་བློ་མ་ཐོབ་ཅིག་དཀའ་ངལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་ལྟའི་གི་དུས་ལ་མི་གང་ག་ཅིག་དོ་སྣང་ཆེན་པོ་འདྲ་བོ་ཅིག་ད་འདི་ག་རེ་ཡོང་གི་རེད་ཟེར་ན། ང་ཚོ་ཅིག་འོས་བླུག་ཡག་འདི་ལ་དོ་སྣང་ཡོད་པ་དེ་ག་རེ་མཚོན་ཡོད་རེད་ཟེར་བ་ཡིན་ན། ང་ཚོ་གི་ཅིག་ད་ཅིག་བོད་ཀྱི་བདེ་སྡུག་ད་ད་ལྟ་ག་བྱེད་དང་མ་བྱེད་ཀྱི་བཀའ་སྤྱི་གཉིས་ལ་ཐུག་ཡོད་རེད། འོ་འདིའི་གི་འགན་འཁུར་མཁན་གྱི་མི་ད་ད་ལྟ་ག་རེ་ཡིན་ན་མིན་ན་ཁོ་ཚོ་ལ་ཐུག་ཡོད་རེད། འདི་ལ་དོ་སྣང་ཅིག་བྱས་ནས་སོ་སོ་གི་གང་འཇོན་པ་གང་ནུས་པ་དེ་དེ་རིང་འདིའི་ནང་ལ་འོས་བླུག་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། ཨ་ནི་མི་མང་གི་ངོས་ནས་དེ་འདྲ་ཅིག་འོས་བླུག་ཡག་དེ་སོ་སོ་གི་གང་འཇོན་པ་དེ་ད་དེ་རིང་གི་འདི་རེད་དང་འདི་མ་རེད་ཟེར་ཡ་ཡོད་མ་རེད། སོ་སོ་གི་བསམ་བློ་རེ་རེ་བཏང་ནས་ལེགས་ཕྱོགས་རེ་རེ་གི་སྟེང་ནས་འོས་བླུག་གི་རེད། ཁྱོད་ཀྱི་འདི་འགྲིག་རེད། ཁྱོད་ཀྱི་འདི་འགྲིག་མ་རེད་ལབ་ཡ་གང་ཡོད་མ་རེད། སོ་སོ་གི་ཁ་ཤས་ཀྱི་སློབ་སྦྱོང་སྟེང་བལྟ་གི་རེད། ཁ་ཤས་ཉམས་མྱོང་སྟེང་བལྟ་གི་རེད། ཁ་ཤས་ཀྱི་འཇོན་ཐང་སྟེང་བལྟ་གི་རེད། འདི་ལ་འགྲིག་དང་མི་འགྲིག་གང་ལབ་ཡ་ཡོད་མ་རེད། ཡིན་ན་སོ་སོ་གི་འགན་འཁུར་བའི་གི་སྟེང་ནས་ཆ་ཚང་གི་འོས་བླུགས་ནས་དཔེ་མི་སྲིད་པའི་ཡག་པོ་ཅིག་མཐོང་སོང་། ཐུགས་རྗེ་ཆེ། མི་རེ་རེ་ལ་སྤྱི་འཐུས་10་བླུགས་ཡག་གི་ཐོབ་ཐང་ཡོད་དུས་ཁྱེད་རང་ག་ཚོད་བླུགས་ཡིན། ང་རང་གི་ད་བྱས་པ་ཡིན་ན་འོས་དེ་མི་10་བླུགས་ཡིན། ཏག་ཏག་ག་རེ་ཟེར་ལབ་ཡིན་ན། ང་རང་གི་ད་ཅིག་འདི་གི་རེད་ས་རེད། འདི་གི་འཇོན་ས་རེད་བསམ་པ་ཅིག་དང་པོ་ནས་ཆགས་ཡོད་པའི་གི་སྟེང་ནས། ཨ་ནི་ད་ལྟ་ཅིག་ད་དེ་ལ་སླེབས་ནས་བསམ་བློ་གཏོང་མ་དགོས་པ་ཅིག་ཁ་ཐུག་ཁོ་རང་བླུགས་ཆོག་ཆོག་དེ་འདྲ་ཅིག་མི་10་དེ་བླུགས་པ་ཡིན། རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེས་དམངས་གཙོ་གསོལ་རས་གནང་། དམངས་གཙོ་ལ་ལོངས་སུ་སྤྱོད་ཡ་རང་དབང་ཐོབ། ཨོ་ད་སོ་སོ་རང་གི་ཆོལ་ཁ་ཕྱོགས་རིས་འཐེན་འཁྱེར་མེད་པའི་རྒྱལ་བ་དགོངས་པ་ཅིག་སྒྲུབ་པ་བསམ་པ་ཅིག་བསམ་བློ་བཏང་ནས། ད་སྤྱི་འཐུས་རེད། སྲིད་སྐྱོང་རེད་བླུགས་ཡོད་དེ་སྐལ་བ་བཟང་པོ་བྱུང་། ཨ་ནི་ད་ཡག་ག་ཅིག་ཐོན་པ་ཤོག་སྤྱི་འཐུས་ཨ་ནི་10་ནི་བྱུང་མ་སོང་ད། 10་བྱུང་མ་སོང་། ངོ་ཤེས་ཤེས་ཀྱི་མི་འདུག་ག་ཚོད་བླུགས་ཡིན། བཞི་ལྔ་ཡིན་ན་གཅིག་བླུགས་ཡོད། ཐོག་མ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ང་འོས་ཤོག་བླུགས་པ་ཐེངས་མ་དང་པོ་ཡིན། ཨ་ནི་ད་ང་ཚོས་འོས་ཤོག་བླུགས་པ་དེ་ཨ་ནི་དྲང་བདེན་དང་དེ་འདྲའི་ཨ་ནི་དྲང་པོ་དྲང་བཞག་བྱེད་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་འདྲ་བོ་ཡིན་ན་ཐེངས་མ་དང་པོ་ཡིན་པ་སོང་ཙང་། ཨ་ནི་ད་གཙོ་བོ་གོང་ས་མཆོག་གིས་ད་མང་གཙོ་གསོལ་རས་གནང་བ་དེ་ད་ང་ཚོའི་ཨ་ནི་བསོད་བདེ་ཆེན་པོ་ཡིན་ཙང་ནས་སོ་སོའི་ངོས་ནས་ཡིན་ན་འདི་ལ་ཆ་ཤས་ལེན་ནས་ཨ་ནི་གལ་ཆེན་པོ་ཅིག་ལ་བརྩིས་ཡོད། ཨ་ནི་ད་འཛམ་བུ་གླིང་ལུང་པ་གཞན་པ་འདྲ་བོ་ཆ་མཚོན་པ་ཡིན་ན་སོ་སོའི་དམངས་གཙོ་གི་འོས་བླུག་ཡ་ཆེད་དུ་སོ་སོ་རང་ལུས་ཡིན་ན་སྲོག་བཏང་དགོས་ར། ང་ཚོ་དེ་འདྲ་མ་དགོས། གོང་ས་མཆོག་གིས་དེ་འདྲ་མ་དགོངས་པ་རྒྱ་ཆེན་པོ་བཞེས་ནས་གནང་བ་དེ་ང་ཚོ་ཚང་མ་ཨ་ནི་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་བསོད་བདེ་ཆེན་པོ་ཡིན་པ་ནང་བཞིན་སོ་སོ་ལ་ཐོབ་ཐང་དང་མཉམ་དུ་འགན་ཡོད་པ་ནང་བཞིན་འགན་དེ་ཡག་པོ་ལེན་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་ལྟ་དེ་ད་ང་ཚོ་དེ་རིང་ང་ཚོ་བཀའ་སྤྱི་གཉིས་ཀྱི་འོས་བསྡུ་ཆེན་པོ་དེ་ཡིན་པ་སོང་ཙང་། ཨ་ནི་ང་རང་ངོས་ནས་འདི་ལ་ཆ་ཤས་ལེན་ཡ་གི་གོ་སྐབས་བྱུང་བ་དེ་ཨ་ནི་ཧ་ཅང་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་འོས་བླུག་པ་ཐེངས་མ་དང་པོ་ཡོང་མི། ཐེངས་མ་དང་པོ་དེར་སླེབས་ནས་བོད་ནས་ཐེངས་མ་དང་པོ་ཡིན། ཨ་ནི་དེ་རིང་ད་ཨ་ནི་སྲིད་སྐྱོང་འོས་མི་དང་ཨ་ནི་སྤྱི་འཐུས་འོས་མི་དེ་ཚོ་ཨ་ནི་ད་སོ་སོ་གི་མ་འོངས་པ་བོད་མི་རིགས་ལ་ཕན་པ་ཞིག་དང་། ཨ་ནི་མ་འོངས་པ་བོད་མི་རིགས་ལ་དངོས་གནས་ག་རེ་ཟ་ཨ་ནི་ཕན་ཐོགས་ཡོང་བའི་ཞིག་བླུགས་ཡོད་བསམ་གྱི་འདུག་ང་རང་། ཨ་ནི་ང་རང་འདྲ་བོ་ཡིན་ནའི་དེ་སྔ་དེ་ད་ཨ་ནི་དེ་འདྲའི་འོས་བསྡུ་བླུགས་ཡོང་མྱོང་མེད་ཙང་ཐེངས་མ་དང་པོ་ཡིན་ཙང་ངོ་ཞེ་དྲག་ཤེས་མེད། ཡིན་ན་ཡང་ང་རང་ད་རྒྱལ་བ་རིན་པོ་ཆེ་གི་ལངས་ཕྱོགས་ཤིག་ལ་འགྲོ་མཁན་ཞིག་ལ་བླུགས་ཡོད་བསམ་འདུག་ང་རང་ནི་ད་མོས་ཧ་ལམ་ལྔ་ཞིག་བླུགས་ཡོད། དེའི་ནང་ནས་བུ་མོ་གཅིག་ཡོད། བུ་མོ་གཅིག་ཡག་པོ་བླུགས་ཡོད། ད་རང་གི་སྔ་མའི་ཟེར་གྱི་མ་གི་ད་ནི་ཅིག་དེ་སྔོན་དང་པོ་སྔོན་ལྟ་བླུགས་དུས་གི་ན་ཅིག་སྔ་མའི་ལྷག་བསམ་རྣམ་དག་གི་མདོ་དབུས་ཁམས་གསུམ་ཁྱད་པར་མེད་པ་གི་ཅིག་སྔ་མའི་འོས་འདི་ཡག་པོ་ཟིག་ལམ་ལྷོང་ཡོང་གི་སྨོན་ལམ་ཐོབ་བསམ་གྱི་བསམ་པ་གི་དེའི་བསམ་པ་འགྲོ་བཟང་ཡིན་ནོ་བླུགས་ནི་ཡིན། ངས་མྱི་10་བོ་བླུགས་ཡོད། ཨོ་ཡ། མྱི་10་བོ་བླུགས་ཡོད། བུ་མོ་གཉིས་ནང་ན་ཡོད་ནི་ཟིག་གི་མྱི་10་བླུགས་ཡོད། ང་ཕ་གི་སྤྱིར་བཏང་ཡོ་ར་ནི་མ་དེ་ལས་ད་ག་ཙམ་ནས་ཆང་ཆང་འདྲ་ཡོང་ཡིན། ཨ་ནི་ཕ་གི་ནི་སྤྱིར་བཏང་ངས་སྲིད་སྐྱོང་གི་འོས་བླུག་ཡ་དང་དེ་ཚོ་ཕ་ནི་ཚ་ཚ་གི་ཨ་ནི་གྲ་སྒྲིག་ཚང་མ་སི་ཕ་གི་ལ་འགན་ཤོག་བསྐོང་ཡ་ཡོད་རེད། ཨ་ནི་དེ་ཚོ་ཚང་མ་བཀང་ནས་ནི་ང་མ་དེ་ལས་ནི་ཞོར་དེ་ནི་སྤྱིར་བཏང་ལྡི་ལི་ལ་མ་བསྡད་ཡོད་དེ། ཨ་ནི་འོས་བླུག་རེད་ཟེར་ནས་འདི་ལ་ཡ་ད་རིང་མི་གཅིག་ག་ནས་སླེབས་ཡིན། འདི་ལས་ནི་དངོས་གནས་དྲང་གནས་ཧང་སང་ཡ་རེད་ཤར་བ། ག་རེ་ཟེར་ན་ད་ང་ཚོ་མདོ་སྟོད་ལ་ཆ་བཞག་པ་ཡིན་ན་མ་གི་ནས་ལན་འབྲི་ཡ་དང་། ཨ་ནི་ཅིག་ལས་ཀ་བྱེད་སོགས་དང་ཨ་ནི་ཅིག་མི་མང་དེ་ཚོ་དཔེ་འཆམ་མཐུན་དང་ཨ་ནི་དངོས་གནས་དྲང་གནས་ཧང་སང་ཡ། ད་ག་རེ་ཟེར་ན་ཅིག་བང་སྒྲིག་སྟངས་རེད། ཨ་ནི་ཅིག་མི་མང་གི་ཨ་ནི་སྤྱི་འཐུས་རེད། ཨ་ནི་སྲིད་སྐྱོང་འགན་ཁུར་དུ་ཡོད་ར། དཔེ་ཧང་སང་ཡ་རེད་ཤག་ད་དཔེ་ང་ཡིན་ན་དངོས་གནས་དྲང་གནས་ཧང་སང་ཡ་དགའ་བོ་བྱུང་ཟེར་བ། ད་བརྡ་ལན་ཟེར་ན་དངོས་གནས་དྲང་གནས་རྒྱ་ནག་གཞུང་ལ་བརྡ་ལན་ད་འདི་ལྷག་གི་ཞེ་དྲག་ཞེ་དྲག་སྤྲད་ཡ་མེད་པའི་བཟོ་འདྲ་འདུག་འདུག་ག་རེ་ཟེར་ན་སྤྱིར་བཏང་སོ་སོ་ད་བོད་རིགས་དངོས་གནས་དྲང་གནས་ཚང་མ་ངས་འདི་འདྲ་བྱས་ཏེ་སླེབས་ཀྱི་ཡོད། སླེབས་ཐུབ་ཀྱི་ཡོད་རེད་དྲན་གྱི་མ་ཟེར་བ། ཨ་ནི་དཔེ་ཧང་སང་ཡ་འདི་འདྲ་སླེབས་ཤག་དེ་ལ་ངས་དངོས་གནས་དྲང་གནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ང་རང་ངོས་ནས་དངོས་གནས་དྲང་གནས་ཅིག་ད་ ད་སྤྱི་འཐུས་རེད། སྤྱི་འཐུས་གདམ་ཡག་གོ་སྐབས་བྱུང་སོང་། ཨ་ནི་སྤྱི་འཐུས་མི་10་གདམ་དགོས་ལབ་སོང་དེ། ཨ་ནི་10་ཏག་ཏག་ངས་འདི་ནས་ད་སོ་སོ་ཏོག་ཙམ་ཏོག་ཙམ་དོ་སྣང་འདྲ་བོ་བྱས་ཏེ། ཨ་ནི་10་ཏག་ཏག་གདམ་ཐུབ་སོང་། ཨ་ནི་བུད་མེད་གསུམ་དང་ཨ་ནི་ལྷག་པར་བུད་མེད་གསུམ་དང་ཨ་ནི་བུ། འོ་ད་བདུན་ཙམ་ཞིག་བདུན་ཟེར་བ་ར་ད་འོ་འདི་འདྲ་ཞིག་འདོན་ཡ་རག་སོང་། ཨ་ནི་དེ་ཚོ་ད་སྲིད་སྐྱོང་ང་ཡང་སོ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 ་ད་འོས་འདིར་བྱས་འདོན་ཡ་དཔེ་གོ་སྐབས་ཡག་པོ་བྱུང་སོང་། དངོས་གནས་དྲང་གནས་ང་ཚོ་ད་བོད་ཟེར་ཡ་དེ་དངོས་གནས་དྲང་གནས་ཧ་ཐག་བ་ད་བྱས་བསྡད་ཡ་དེ་དངོས་གནས་དྲང་གནས་གལ་ཆེན་པོ་ཞིག་ཆགས་འདུག་དྲན། ང་རང་མི་གཅིག་ག་ནས་སོ་སོ་ད་དོ་སྣང་འདྲ་བྱས་ཏེ་དེ་འདི་བླུག་ཡ་བྱུང་སོང་། དཔེ་དགའ་བོ་བྱུང་སོང་།